བཀྲ་ཤིས་བདེ་ལེགས། ཨོ་ད་དེ་གི་ལོ་རྒྱུས་ཅིག་བཤད་ན། ད་རོག་ཀི་མའུན་ཊེན་ལ་ཡིན་དེ་ག་ལ་ནི་ངའི་ཚིག་ངན་མ་དེ། གངས་རི་ད་དེ་འདྲ་ཟེར་ན་ལོ་ཁྲི་ངེས་ལ། གངས་རི་ད་དེ་འདྲ་མགོ་ལ་ད་རྡོ་ཆུ་ཆེན་པོ་དེ་འདྲ་ལ་དེ་གངས་རི་གི་མ་ཞུས་ནས་མ་ཁུ་ཁུ་ཁུ་ལེན་གང་ཙམ་དེ་རྡོ་གཉིས་དེ་འདྲ་ཟེར་ན་ད་ལོ་ཁྲི་ངེས་ལ་སྐད་ཆ་རེད་ཤག་དེ་རྡོ་དེ་དེ་ད་དེ་ལ་ཕ་གི་ཁ་ར་ཡི་གེ་ཁ་ར་འཇག་ཤག་ངའི་ཡི་གེ་ད་དེ་ངའི་ཐོག་ཏུ་ཡ་དེ་རྡོ་དེ་ཡ་དེ་ཅི་མི་འདྲ་འགྲོ་ཅི་རེད་ཤག་དེ་ཕ་གི་སྒང་ལ་མི་འདུག་མི་ཆུང་ཆུང་མ་གཏོགས་མཐོང་མི་འདུག་དེ་ལོ་ཆོ་རེད། ལོ་ཆོ་ལོ་ཆོ་རེད་དེ། ཚང་མ་དེ་ལ་ད་སྐོར་ར་འདྲ་པོ་རྒྱག་ན་ཧའི། ཚང་མ་སྐོར་ར་འདྲ་པོ་རྒྱག་དེ་འདྲ་བྱས་ཏེ་འདུག་དེ་བྱས་ནས་དེ་དེ་ཁ་ར་རྡོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་རྡོ་ཆེན་པོ་དེ་འདྲ་ཟེར་རྒྱུ་རེད་ཤག་དེ་འདྲ་བྱས་ནས་དེ་དེ་འདྲ་འདྲ་པོ་ཅིག་རེད་ཤག་དེ། ད་ལོ་ཆུང་ལ་དེ་རྡོ་དེ་ལ་དེ་ཅི་འགྲེལ་བཤད་རྒྱག་དེ་ཆོས། འགྲེལ་བཤད་དེ། The Big Rock ལབ་ནི་དེ། ཁ་ས་Black Diamond རྩ་ལ་ཡོད་རྒྱུ་དེ། Rocky Mountain ནས་ད་སྔོན་མ་གྷི་ལེ་ཤི་ཡར་དེ་མ་འཁྱག་པ་དེ་འཁྱག་རོམ་དེ་མར་ཡོང་དུས་ཨ་ནི་འཁྱག་པ་གི་འཁྱག་རོམ་གི་མར་དེ་སླེབས་རེད་ཟེར་ལ། ད་དེ་རྡོ་ཆེན་པོ་དེ་ལ་ཊོན་16ཡོད་རེད། འོ་ཡ་ད་ད་ལྟའི་ལྟ་བ་ཡིན་ན་དེ་ནས་ཡ་Rocky Mountain ཡ་ར་དེ་པར་དེ་ཞིང་ཁ་དང་དེ་འདྲས་མ་གཏོགས་རྡོ་དེ་ག་འདྲས་སླེབས་ཡིན་ན་བསམ་གོ་རེད། ད་མི་དེ་ཚོ་གིས་ད་སྔོན་མ་ཞིབ་འཇུག་བྱེད་དུས་ད་དེ་འདྲས་ཡིན་པ་རེད། ད་འཁྱག་པ་ཆགས་པ་སོགས་ནི་མ་འཁྱག་པས་མ་དེད་ཡོང་གི་རེད། འོ་ཡ། བྱས་ཙང་རྡོ་ཆེན་པོ་ཞིག་འདུག་ཨ། ལགས་སེ་དེ་ངས་འོག་ལ་ཁ་ར་གི་ཕ་གི་ཡི་གེ་ཚང་མ་བྲིས་ནས་བཞག་ཤག་དེ་ཡི་གེ་ད་ངས་པར་ནང་མཉམ་དུ་བླུགས་བཞག་གོ་ཡ་ཡ།